ད་ང་ཚོ་ཤོག་གྲངས་ག་ཚོད། 167་རེད་པས། ཁ་ཅིག་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་མི་འགལ་ཟེར་བ་མི་འཐད་དེ། ཀུན་འབྱུང་བདེན་པ་ལ་དབྱེ་ན་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཟེར་ཡོད། འོ་ད་དེ་ཁ་ཅིག་རྩོད་པ་རྩོད་ན་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་མི་འགལ་ཟེར་བ་མི་འཐད་དེ། ལས་དང་ཉོན་མོངས་འགལ་བའི་ཕྱིར་ཏེ། དེ་གཉིས་སེམས་བྱུང་སོ་སོ་བ་ཡིན་པས་ཞེ་ན། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་འགལ་གྱི་རེད། རྒྱུ་མཚན་ག་རེ་ཟེར་ན་ལས་ཀྱི་ཀུན་འབྱུང་ཡིན་ན་ལས་ཡིན་དགོས་རེད། ལས་ཟེར་མཁན་སེམས་བྱུང་སེམས་པ་ལ་བསམ་བཏང་དགོས་རེད་བ། ཉོན་མོངས་པའི་ཀུན་འབྱུང་དེ་ལ་ད་ང་ཚོ་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཟེར་གྱི་ཡོད་བ། ཅེས་དེ་ཡིན་སོང་ཙང་སེམས་བྱུང་ནང་ལ་ཡང་ཉོན་མོངས་དང་ལས་གཉིས་པོ་དེ་སྡེ་ཚན་སོ་སོ་ནས་བགྲངས་ཡོད་རེད། བྱས་ན་དེ་ཡིན་དུས་ལས་དང་ཉོན་མོངས་གཉིས་འགལ་བ་བཞག་དགོས་རེད། བཞག་དགོས་ཏེ། དེ་གཉིས་སེམས་བྱུང་སོ་སོ་བ་ཡིན་པས། སེམས་བྱུང་སོ་སོ་བ་ཟེར་དུས་སེམས་བྱུང་ཐ་དད་པ་ཙམ་ལ་ལབ་ཀྱི་ཡོད་རེད་དང་། སེམས་བྱུང་སྡེ་ཚན་སོ་སོ་བ་ལ་ལབ་ཀྱི་ཡོད་རེད། དེ་ཡང་དོགས་གཅོད་བྱེད་བསྡད་ཀྱི་རེད། སེམས་བྱུང་སོ་སོ་བ་ཡིན་ན་འགལ་བ་ཡིན་པས་ཁྱབ་པར་ཐལ། ཁྱབ་ཟེར་ན་མ་རིག་པ་དང་འཇིག་ལྟ་གཉིས་འགལ་བ་ཡིན་པར་ཐལ། འཇིག་ལྟ་དང་ཁོ་ཚོ་མ་རིག་པ་གཉིས་འགལ་བ་ཡིན་པར་ཐལ། སེམས་བྱུང་སོ་སོ་བ་ཡིན་པའི་ཕྱིར། འཇིག་ལྟ་དང་མ་རིག་པ་འགལ་བ་མ་ཡིན་པར་ཐལ། འཇིག་ལྟ་མ་རིག་པ་འདོད་པའི་ལུགས། ད་རིགས་པའི་རྗེས་འབྲང་གི་སེམས་ཙམ་པ་དང་། ཨ་ནི་ཀླུ་སྒྲུབ་ཡབ་སྲས་དང་ཕྱོགས་གླང་ཡབ་སྲས་དེ་ཚོས་འཇིག་ལྟ་མ་རིག་པ་འདོད་པའི་ཕྱོགས་རེད། བྱས་ཙང་འཇིག་ལྟ་མ་རིག་པ་འདོད་མཁན་དང་མི་འདོད་པའི་ཕྱོགས་གཉིས་སུ་འགྲོ་རྒྱུ་ཡོད་པ། བྱས་ཙང་འཇིག་ལྟ་མ་རིག་པ་འདོད་པའི་ཕྱོགས་ལ་བྱེད་ཀྱི་ཡིན་ན། ཨ་ནི་ག་རེ་ཟེར་སོང་། འཇིག་ལྟ་མ་རིག་པ་བཞག་ཡིན། འཇིག་ལྟ་ཡིན་ན་མ་རིག་པ་ཡིན་པས་ཁྱབ་འགྲོ་གི་རེད། ད་ལབ་དགོས་མེད་འགྲོ། བྱས་ཙང་དེ་ཡིན་སོང་ཙང་ག་རེ་ཟེར་སོང་། མ་ཁྱབ་པ་དང་དེ་གཉིས་འགལ་བའི་ཕྱིར་ཏེ། དེ་གཉིས་སེམས་བྱུང་སོ་སོ་བ་ཡིན་པའི་ཕྱིར། རྟགས་གསལ་བཏང་ཡོང་གི་རེད་བ། འོ་ད་འདུག་སེ། འོ་ད་འདུག་སེ། དེ་ནས་ད་ག་ནང་བཞིན་ད་འགྲིག་མི་འགྲོ། ད་འདི་ཚོ་ཨ་ལས་དང་པོ་དེ་འདྲ་ཞིག་འགྲིག་མི་འགྲོ། དཔེར་ན་ང་ཚོས་སེམས་བྱུང་རྣམ་པར་མི་འཚེ་བ་དང་། ཨ་ནི་ག་རེ་ཟེར་སོང་། སྙིང་རྗེ་ཡོད་རེད་བ། ཞེ་སྡང་མེད་ཀྱང་སྙིང་རྗེ་ཡང་ཟེར་ཡ་གི་ད། ཞེ་སྡང་མེད་པའི་དགེ་རྩ་དང་རྣམ་པར་མི་འཚེ་བ་དང་ཟེར་ཕན་ཚུན་ཁྱད་པར་ག་རེ་ཡོད་རེད། འདི་ཚོའི་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད། ཡ་ད་འགྲིག་པ་ཅིག་དེ་ལ་ཁོ་ན་རེ། ལས་འབྲས་ལ་སྐུར་འདེབས་ཀྱི་ལོག་ལྟ་ཆོས་ཅན། ད་ལས་འབྲས་མེད་པར་ལྟ་བའི་ལོག་ལྟ་སྦྱོར་བ། ཁོ་འདི་འདྲ་ཡི་སྐུར་འདེབས་ཀྱི་ལོག་ལྟ་ཆོས་ཅན། ལྟ་བ་ཉོན་མོངས་ཅན་མ་ཡིན་པར་ཐལ། ལས་ཡིན་པའི་ཕྱིར། ལོག་ལྟ་དེ་ན་ལྟ་བ་ལྔ་ནང་ལོགས་ལ་ཡ། ཉོན་མོངས་ཅན་གྱི་ལྟ་བ་ལྔ་ཡི་ནང་ལོགས་ལོག་ལྟ་ཡོད་རེད་བ། བྱས་ན་དེ་ཉོན་མོངས་ཅན་གྱི་ལྟ་བ་མ་ཡིན་པར་ཐལ། ལས་ཡིན་པའི་ཕྱིར། ལས་ཡིན་ན་ཉོན་མོངས་ཅན་གྱི་ལྟ་བ་མ་ཡིན་པའི་ཁྱབ་པ་ཁྱོད་རང་ཁས་ལེན་གྱི་འདུག་ག་རེ་ཟེར་ཏེ། ད་གིན་ལས་དང་ཉོན་མོངས་གཉིས་འགལ་ཏེ། དེ་གཉིས་སེམས་བྱུང་སོ་སོ་བ་ཡིན་པའི་རྟགས་བཀོད་ཚར་བ། ཁྱབ་པ་ཁས་བླངས། མ་གྲུབ་ན་ཟེར་ཏེ། ལས་འབྲས་ལ་ཨ་ནི་སྐུར་འདེབས་ཀྱི་ལོག་ལྟ་དེ་ལས་ཡིན་པ་རྟགས་མ་གྲུབ་ལབ་ཀྱི་ཡིན་ན་ཟེར་ད། ལས་ཡིན་པར་ཐལ། དེ་མི་དགེ་བའི་ལས་ཡིན་པའི་ཕྱིར། མི་དགེ་བའི་ལས་ཡིན་པར་ཐལ། དེ་ཡིད་ཀྱི་མི་དགེ་བའི་ལས་ཡིན་པའི་ཕྱིར། ཡིན་པར་ཐལ། མི་དགེ་བ་བཅུ་ཡི་ག་ཟེར། མི་དགེ་བ་བཅུ་གི་ནང་ལོགས་ལ་ཡ་ང་ཚོ་ཡིད་ཀྱི་ལས་ཡོད་རེད་བ། འོ་མི་དགེ་བ་བཅུ་གི་ནང་ལོགས་ཀྱི་ལས་དེ་ཡིན་པའི་ཕྱིར། ཡིན་པར་ཐལ། མི་དགེ་བ་བཅུ་ཡི་ལས་ལམ་དུ་ཡོད་པའི་ཕྱིར་ན། མི་དགེ་བ་བཅུ་གི་ལས་ཡིན་པར་ཐལ། མི་དགེ་བ་བཅུ་གི་ལས་ཀྱི་ལམ་ཡིན་པའི་ག་ཟེར། ཡོད་པའི་ཕྱིར་ན་མ་ཁྱབ་སྟེ། མི་དགེ་བའི་ལས་དང་དེ་ཡི་ལས་ལམ་གཉིས་དོན་མི་གཅིག་པའི་ཕྱིར། དེར་ཐལ། བརྣབ་སེམས་གནོད་སེམས་ལོག་ལྟ་གསུམ་པོ་དེ་མི་དགེ་བའི་ལས་ལམ་ཡིན་གྱི་མི་དགེ་བའི་ལས་མ་ཡིན་པ་དང་། ང་ཚོ་ཡིད་ཀྱི་ལས་དེ་རྣམ་པ་གསུམ་ཡོད་རེད་བ། བརྣབ་སེམས་གནོད་སེམས་ལོག་ལྟ་གསུམ་པོ་དེ་མི་དགེ་བའི་ལས་ལམ་ཡིན་གྱི་མི་དགེ་བའི་ལས་མ་ཡིན། ཨ་ནི་ད་ག་ནང་བཞིན་ག་རེ་ཟེར། སྲོག་གཅོད། མ་བྱིན་ལེན་པ། མི་ཚངས་པར་སྤྱོད་པ་གསུམ་པོ་དེ་ལུས་ཀྱི་ལས་གསུམ་དང་། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བཞི་པོ་དེ་ངག་གི་ལས་བཞི་དང་། འོ་དེ་ལྟ་བུའི་ལུས་ངག་གི་ལས་བདུན་པོ་དེ་མི་དགེ་བའི་ལས་དང་མི་དགེ་བའི་ལས་ལམ་གཉིས་ཀ་བཞག་དགོས་རེད། འོ་དེ་འདྲ་གི་ཁྱབ་པ་ཐེབས་ཕྱིར་ན་དེ་ཡིན་སོང་ཁྱབ་པ་ག་རེ་ཁྱབ་པ་འཇལ་བ་རེད་ཟེར་དུས། བརྣབ་སེམས་གནོད་སེམས་ལོག་ལྟ་གསུམ་པོ་དེ་ལས་ཀྱི་ལམ་ཡིན་གྱི་ལས་མ་རེད། བྱས་ཙང་ད་གིན་ཡིད་ཀྱི་ལས་ད་ལྟ་མི་དགེ་བ། ད་ལྟ་ང་ཚོ་བརྣབ་སེམས་གནོད་སེམས་ལོག་ལྟ་ཡོད་རེད། ལོག་ལྟ་དེ་ལས་རྒྱུ་འབྲས་ལ་ཡང་སྐུར་བ་བཏབ་པ། ལས་རྒྱུ་འབྲས་མེད་པར་ལྟ་བའི་ལོག་ལྟ་དེ་ད་ལྟ་མི་དགེ་བ་བཅུ་གི་ནང་ལོགས་ལ་ག་རེ་ཆགས་སོང་། ཡིད་ཀྱི་ལས་ནི་རྣམ་པ་གསུམ་ནང་ཆགས་སོང་། ལོག་ལྟ་དེ་ཆགས་སོང་། བྱས་ཙང་དེ་ཡིད་ཀྱི་ལས་རེད་བ། ཡིད་ཀྱི་ལས་ཡིན་ན་ལས་ཡིན་དགོས་རེད་བ། རྟགས་གསལ་བཏང་བ་རེད། ཧ་གོ་སོང་། འོ་དེ་ལས་ཡིན་པ་དང་ཡིད་ཀྱི་ལས་ཡིན་པའི་ཕྱིར། ཡོད་པ་དང་ མི་དགེ་བ་10་གི་ནང་ལ་ཡིད་ཀྱི་ལས་དེ་བཞག་དགོས་པའི་ཕྱིར། ད་དེ་ལ་ཁྱད་པར་ག་རེ་འབྱེད་དགོས་རེད་ཟེར་ན། ཡིད་ཀྱི་ལས་ནི་ལས་མཚན་ཉིད་པ་མ་རེད། ཡིད་ཀྱི་ལས་དེ་ལས་ཀྱི་ལམ་རེད་མ་གཏོགས་ལས་མཚན་ཉིད་པ་མ་རེད། ལས་མཚན་ཉིད་པ་དེ་ག་རེ་བཞག་དགོས་རེད་ཟེར་ན། ལུས་ངག་གི་ལས་རྣམ་པ་བདུན་དེ་ལས་མཚན་ཉིད་པ་རེད། དེ་ལས་ཀྱི་ལམ་ཡང་རེད། ལས་ཡང་རེད་ཅེས་དེ་གཉིས་ཀྱི་ཁྱད་པར་འབྱེད་དགོས་རེད། ཅེས་སོ། ཡིད་ཀྱི་ལས་རྣམ་པ་གསུམ་པོ་དེ་ཡིད་ཀྱི་ལས་ཡིན་ཀྱང་ལས་མ་རེད། དེ་ལས་ཀྱི་ལམ་བཞག་གི་རེད་མ་གཏོགས་ལས་ལམ་བཞག་གི་རེད་མ་གཏོགས་ལས་མཚན་ཉིད་པ་བཞག་གི་མ་རེད། འོ་ན་ལས་མཚན་ཉིད་པ་ག་རེ་བཞག་དགོས་རེད་ཟེར་ན་ལུས་ངག་གི་རྣམ་པ་བདུན་པོ་དེ། ལས་རྣམ་པ་བདུན་པོ་དེ་ལུས་ཀྱི་ག་ཟེར་ལས་ཀྱི་ལམ་ཡང་རེད་ལ་ལས་ཡང་རེད་ཅེས་འདི་ཁྱད་པར་ཕྱེ་དགོས་རེད། ཁྱད་པར་ག་བ་ནས་ཕྱེ་ཡོད་རེད་ཟེར་ན། མཛོད་ད་གནས་བཞི་པ་ན་ཡོད་རེད་བ། གསུམ་ལམ་བདུན་ནི་ལས་ཀྱང་ཡིན། གསུམ་ལམ་ཟེར་རེད། གསུམ་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་པོ་དེ། ལས་ཀྱི་ལམ་རེད་མ་གཏོགས་ལས་མ་རེད། བདུན་ནི་ལས་ཀྱང་ཡིན་ཟེར་དུས་ལུས་ངག་གི་རྣམ་པ་བདུན་པོ་དེ་ད་གིན་ལས་རྣམ་པ་བདུན་བཞག་ཡིན་པ། ལུས་ངག་གི་ལས་རྣམ་པ་བདུན་པོ་དེ་ལས་ཀྱང་ཡིན་ཟེར་དུས་ཀྱང་སྒྲ་དེ་ག་རེ་འདོད་པ་རེད་ཟེར་ན་ལས་ཀྱི་ལམ་ཡིན་པ་མ་ཟད། ཨ་ནི་ལས་ཡང་བཞག་དགོས་རེད། བྱས་ཙང་དེ་ཡིན་དུས་ད་ལས་མཚན་ཉིད་པ་དེ་ལུས་ངག་གི་ལས་མ་གཏོགས་ཡིད་ཀྱི་ལས་དེ་བཞག་གི་མི་འདུག་བ། ཅེས་བཤད་པའི་དོན་འགྲུབ་པའི་ཕྱིར་རོ། སྤྱིར་ལས་དེ་གཉིས་སུ་འདོད་དེ། ད་ལས་ཀྱི་ལམ་དང་ལས་གཉིས་སུ་འདོད་ཀྱི་རེད་ཟེར་ན་ཡང་འདྲ། རེད། ད་ལས་ཀྱི་ལམ་དང་ལས་གཉིས་སུ་འདོད་ཀྱི་རེད་ཟེར་ན་ཡང་འདྲ། ཡང་ན་ལས་ཀྱི་ལམ་ཟེར་དུས་སེམས་པའི་ལས། ལས་ཟེར་ན་བསམ་པའི་ལས། དེ་ཆགས་ཀྱི་ཡོད་རེད་བ། སྤྱིར་ལས་དེ་གཉིས་སུ་འདོད་དེ། ལས་ཀྱི་ལམ་དང་ལས་གཉིས་སུ་འདོད་དེ། ལས་ལ་ཡང་སེམས་པའི་ལས་དང་། སེམས་པ་དེ་གིས་བསྐྱེད་པའི་གི་བསམ་པའི་ལས་གཉིས་སུ་འདོད་པའི་ཕྱིར་ཟེར་བ་རེད། སེམས་པའི་ལས་དང་ག་རེ་ཟེར་སོང་། བསམ་པའི་ལས་གཉིས་སུ་འདོད་པའི་ཕྱིར། འོ་ད་དེ་ལབ་དགོས་རེད། དེ་གཉིས་ཀྱི་ངོ་བོ་བཞག་ཏུ་ཡོད་དེ། སེམས་པའི་ལས་ཟེར་དུས་ཡིད་ཀྱི་ལས་ལ་བཞག་གི་རེད། དང་པོ་ཡིད་ལས་དང་ཟེར་གི་འདུག་གཉིས་པ་ལུས་ངག་གི་ལས། ཨ་ནི་གང་རུང་ལ་འཇུག་པའི་ཕྱིར་ཏེ། མཛོད་ལས། ལས་ལས་འཇིག་རྟེན་སྣ་ཚོགས་སྐྱེ། དེ་ནི་སེམས་པ་དང་དེ་བཤད། སེམས་པ་ཡིད་ཀྱི་ལས་ཡིན་ནོ། ཨ་ནི་དེ་ཕྱིར་ལུས་དང་ངག་གི་ལས། ཅེས་གསུངས་པའི་ཕྱིར་རོ་གསུངས་འདུག་བྱས་ཙང་ལས་ལས་འཇིག་རྟེན་གྱི་ཁམས་སྣ་ཚོགས་པ། ད་སྣོད་ཀྱི་འཇིག་རྟེན་བཅུད་ཀྱི་སེམས་ཅན་ཐམས་ཅད་ང་ཚོ་གལ་སྲིད་ཀུན་བཏུས་ཀྱི་ལུང་དྲངས་པ་ནང་བཞིན་བྱས་ནས་སྡུག་བསྔལ་གྱི་བདེན་པ་གང་ཞིག་ནི་སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱང་རིག་པར་བྱའོ་གསུངས་ཡོད་དུས་བྱས་ཙང་ལས་ལས་ཨ་ནི་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་ཚང་མ་སྐྱེ་བ་རོ། དེ་འདྲ་གི་སྐྱེ་བྱེད་ཀྱི་ལས་དེ་ལ་ཕར་ག་འདྲ་ཡོད་རེད་ཟེར་དུས་ག་ལ་བྱས་ན་དེ་ནི་སེམས་པ་དང་དེ་བཤད། ཨ་ནི་ག་རེ་ཟེར་སོང་། སེམས་པའི་གིས་བྱས་པའི་ལས་དེ་ལ། ཨ་ནི་ག་རེ། དེ་ནི་སེམས་པ་དང་དེ་བཤད་ཟེར་ནས་སེམས་པ་གིས་བྱས་པའི་ལས་དེ་ལ། ཨ་ནི་སེམས་པའི་ལས་ཡང་ཟེར་གི་རེད། ཡིད་ཀྱི་ལས་ཡང་ཟེར་གི་རེད། དེ་ནི་སེམས་པ་དང་དེ་བཤད། སེམས་པ་ཡིད་ཀྱི་ལས་ཡིན་ནོ། དེ་ཅི་ཡིན་ཟེར་དུས་སེམས་པ་དེའི་ཀུན་ནས་བསླངས་ནས། ད་ཡིད་ཀྱི་ཀུན་སློང་བྱས་ནས་སེམས་པ་དེའི་ཀུན་ནས་བསླངས་ནས། ཨ་ནི་ག་རེ་ཟེར་སོང་། ལུས་ངག་གི་བྱ་བ་སྦྱོར་བ། དེ་ལ་ཡང་ག་ལབ་གི་རེད། བསམ་པའི་ལས་ཟེར་གི་རེད། འོ་དེ་ལབ་གི་རེད། བྱས་ན་མདོར་བསྡུ་ན། སེམས་པའི་ལས་དང་བསམ་པའི་ལས། སེམས་པའི་ལས་ཟེར་དུས་ཡིད་ཀྱི་ལས་ལ་གོ། བསམ་པའི་ལས་ཟེར་དུས་ལུས་ངག་གི་ལས་ལ་གོ་དགོས་རེད། མཁྱེན་སོང་། ད་བྱེ་བྲག་སྨྲ་བ་དང་བྱེ་བྲག་སྨྲ་བའི་ལུགས་ཀྱི་ཆ་གཅིག་ཡིན་ན། བསམ་པའི་ལས་མ་གཏོགས་སེམས་པའི་ལས་ལས་མཚན་ཉིད་པ་ལ་བཞག་གི་ཡོད་མ་རེད། མདོར་བསྡུ་ན་ལུས་ངག་གི་ལས་དེ་ནི་ལས་གཟུགས་ཅན། ལས་ལ་ཡང་གཟུགས་ཅན་འདོད་ཡོང་གི་འདུག་བ། ད་ལས་ལ་གཟུགས་ཅན་འདོད་མཁན་དེ་ཐལ་འགྱུར་བ་གིས་ཡང་ལས་ལ་གཟུགས་ཅན་འདོད་ཀྱི་རེད། ཡིན་ན་ཡང་བྱེ་བྲག་སྨྲ་བ་ཐལ་འགྱུར་བ་གཉིས་པོ་ཁྱད་པར་ག་རེ་ཡོད་རེད་ཟེར་དུས་བྱེ་བྲག་སྨྲ་ལུགས་ལ་ལས་ལ་ད་གཟུགས་ཅན་ཡིན་པའི་ཁྱབ་པ་ནི་སླེབས་ཡོང་གི་འདུག་བ། ཡིད་ཀྱི་ལས་དེ་ལས་མཚན་ཉིད་པ་ལ་བཞག་གི་མི་འདུག་བ། ཡིན་ན་ཡང་ཐལ་འགྱུར་ལུགས་ལ་ཡང་ལས་ཡིན་ན་གཟུགས་ཅན་ཡིན་པའི་ཁྱབ་པ་དེ་ཡོད་མ་རེད། ཡིན་ན་ཡང་ག་རེ་རེད། འོ་ལུས་ངག་གི་ལས་དེ་ལས་མཚན་ཉིད་པ་འདོད་ཀྱི་རེད། བྱས་ཙང་ལས་ལ་གཟུགས་ཅན་བཞེད་ཀྱི་ཡོད་རེད། འོ་དེ་ཇི་ལྟར་མདོ་སྡེ་པ་དང་རང་རྒྱུད་པ་དང་སེམས་ཙམ་པའི་ལུགས་བཞག་བྱས་པ་ཡིན་ན། འོ་ལས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། འོ་འདུག་ཟེར་དུས་ག་ལ་ཡ་གཟུགས་ཅན་འདོད་ཀྱི་མ་རེད། རེད་སོང་། ལས་དེ་ལ་ཡ་སེམས་པའི་ལས་དང་བསམ་པའི་ལས་གཉིས། སེམས་པའི་ལས་དང་ཡིད་ཀྱི་ལས་ད་ག་རང་བྱེད། ཨ་ནི་བསམ་པའི་ལས་ཟེར་དུས་ག་ལ་ཡ་ལུས་ངག་གི་བྱ་བ་བྱེད་པའི་སྐབས་ཀྱི་དུས་ཀྱི་ཀུན་སློང་གི་སེམས་བྱུང་སེམས་པ་བྱེད་རོགས། འོ་དེའི་སྐབས་ཀྱི་ག་རེ་ཟེར་སོང་། སེམས་བྱུང་སེམས་པ་ལུས་ངག་གི་ལས་བྱེད་པའི་སྐབས་ཀྱི་ད་གིན་བརྣབ་སེམས་གནོད་སེམས་མ་དང་། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ངག་གི་ལས་བཞི་དེ་རེད་བ། ཨ་ནི་སྲོག་གཅོད་པ་མ་བྱིན་པ་ལེན་པ་མི་ཚངས་པ་སྤྱོད་པ། ལུས་ཀྱི་ལས་རེད་བ། དཔེར་ན་རྫུན་ཕྲ་མ་ངག་འཁྱལ་བྱེད་པའི་སྐབས་ཀྱི་སེམས་བྱུང་སེམས་པ་དེ་ལ་ཡང་ལུས་ཀྱི་ལས། ལུས་ཀྱི་ལས་ལབ་ཀྱི་རེད། ངག་གི་ལས། ཨ་ནི་བརྣབ་སེམས་ཀྱི་ད་གིན་ག་རེ། མི་ཚངས་པར་སྤྱོད་པ་སྲོག་གཅོད་པ། ད་སྲོག་གཅོད་པ་ལབ་པ་ཡིན་ན་སྲོག་གཅོད་པའི་སྐབས་ཀྱི་ལུས་ཀྱི་ལས་ཀ་བྱེད་དགོས་རེད་བ། ལུས་ཀྱི་བྱ་བ་བྱེད་དགོས་རེད་བ། ལུས་ཀྱི་སྲོག་གཅོད་པའི་སྐབས་ཀྱི་བྱ་བའི་གནས་སྐབས་ཀྱི་སེམས་བྱུང་སེམས་པ་དེ་ལ་ཡང་ལུས་ཀྱི་ལས་ཟེར། བྱས་ཙང་ལུས་ཀྱི་ལས་དང་ངག་གི་ལས་དེ་ལ་ད་མདོ་སྡེ་པ་དང་སེམས་ཙམ་པ་རང་རྒྱུད་པའི་ལུགས་ལ་སེམས་བྱུང་སེམས་པ་ཡིན་པས་ཁྱབ། དེ་ཤེས་པ་ཡིན་པས་ཁྱབ། དེ་སོང་། ལུས་ཀྱི་ལས་ལ་སེམས་བྱུང་སེམས་པ་ཡིན་པས་ཁྱབ། དེ་ཤེས་པ་ཡིན་པས་ཁྱབ། དེ་གཟུགས་ཅན་མ་རེད། ལུས་ངག་གི་བྱ་བ་རང་ལ་བཞག་གི་མ་རེད། དེའི་སྐབས་ཀྱི་སེམས་བྱུང་སེམས་པ་དེ་ལ་ལུས་ཀྱི་ལས་ཟེར། དེ་ཀུན་ནས་སློང་བྱེད་ཀྱི་ཡིད་དེ་ལ་ག་རེ་ཟེར། ཡིད་ཀྱི་ལས་སྦྱོར་བ། ཀུན་སློང་བྱེད་ཀྱི་དེ་འོ་དེ་སྐབས་ཀྱི་གནས་སྐབས་ཀྱི་ལས་དེ་ལ་ཡིད་ཀྱི་ལས་ཟེར། དེ་སོང་། དེ་ལ་ཤེས་པ་ཡིན། ལས་ལ་ཤེས་པ་ཡིན་པས་ཁྱབ་ཟེར། ད་ད་གིན་ལབ་པ་ནང་བཞིན་བྱས་ནས་བྱེ་བྲག་སྨྲ་བ་དང་ཐལ་འགྱུར་ལུགས་ལ་ལས་ལ་ཤེས་པ་ཡིན་པས་ཁྱབ་ཀྱི་མ་རེད། འོ་དེ་ལས་ལ་གཟུགས་ཅན་འདོད་དགོས་རེད། ལུས་ངག་གི་བྱ་བ་ཁོ་རང་ད་ག་རང་ལུས་ངག་གི་བྱ་བ། ངག་གི་ནི་ག་རེ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་གྱི་བྱ་བ་སྦྱོར་བ་ད་ག་རང་ཁོ་ངག་གི་ལས་བྱ་ཡིན་དགོས་རེད། ལུས་ཀྱི་ནི་དཔེར་ན་སྲོག་གཅོད་པའི་བྱ་བ་སྦྱོར་བ་ད་ག་རང་ལུས་ཀྱི་ལས་བྱ་ཡིན་དགོས་རེད། འོ་འདུག་བྱས་ཙང་དེ་ཡིན་དུས་ལས་ལ་ག་རེ་ཟེར་དགོས་རེད། གཟུགས་ཅན་འདོད་དགོས་ཡོད་རེད་ད། བྱེ་བྲག་སྨྲ་བ་གིས་ལས་ལ་གཟུགས་ཅན་ཡིན་པས་ཁྱབ། ཡིད་ཀྱི་ལས་དེ་ལས་མཚན་ཉིད་པ་མ་ཡིན། དེ་འདྲ་རེ་ཞིག་མིན་འགྲོ། ཁྱད་པར་འབྱེད་དགོས་དགོས་སུ་འདྲ་ཞིག་འདུག་ད་ཡིན་ན་འདི་བར་དུ་ཕར་གཞུང་ནང་ལ་ཕར་ལྟ་གི་ཡིན་ན་ཡག་པོ་ཅིག་ངེས་ཐུབ་ཡག་གི་ཡོང་གི་རེད་བ། ཨ་ལས་རུ་ཚུལ་ཅིག་ཡང་ད་འགྲིག་གི་འདུག་མ་ལོ་ཅེས་གསུངས་པའི་ཕྱིར། ད་འདིར་འདི་ཡིད་ལས་ཡིན་ན་ཡིད་ཤེས་ཡིན་པས་ཁྱབ་ཟེར་བ་ཡང་ཁེགས་ཏེ། ཡིད་ལས་ཡིན་ན་ག་རེ་ཟེར་སོང་། ཡིད་ཀྱི་ལས་ཡིན་ན་ཨ་ནི་ཡིད་ཤེས། ད་ཡིད་དང་ཡིད་ཤེས་གཉིས་ཡོད་རེད་བ། ང་ཚོས་ག་རེ་ཟེར། འོ་རེད་བ། སེམས་དང་ཡིད་དང་རྣམ་ཤེས་གསུམ་དོན་གཅིག་ཟེར་གི་རེད་བ། ཡང་ཡིད་དང་ཡིད་ཤེས་གཉིས་ལ་ག་རེ་འགྲིག་གི་རེད། མུ་བཞི་འགྲིག་གི་རེད་བ། ཡིད་དང་ག་རེ་ལ་སོང་། ཡིད་ཤེས་གཉིས་ལ་མུ་བཞི་རེད་བ། འདུག་སེ་བྱས་ན་ཡིད་ཀྱི་ལས་ཡིན་ན་ཡིད་ཤེས་ཡིན་པས་ཁྱབ་ཀྱི་མ་རེད། སེམས་པའི་ལས་སུ་གྱུར་པའི་དབང་ཤེས་ཡོད་རེད། ད་གིན་ང་ཚོ་སེམས་པའི་ལས་དང་བསམ་པའི་ལས་གཉིས་ཡོད་བ། འོ་ཅེ་ན་དེ་སེམས་པའི་ལས་སུ་གྱུར་པའི་དབང་ཤེས་ཡོད་བ་ཡིན་ཙང་དེ་ཡིད་ཤེས་མ་རེད། དེ་དབང་ཤེས་རེད། དབང་ཤེས་དང་ཡིད་ཤེས་གཉིས་ག་རེ་འགལ་བ་རེད། འདུག་སེ། ཡིད་དང་དབང་ཤེས་གཉིས་འགལ་བ་རེད་པས། མ་རེད་བ། བྱས་ཙང་དབང་ཤེས་སུ་གྱུར་པའི་ཡིད་བཞག་དགོས་རེད། སེམས་བཞག་དགོས་རེད། བྱས་ཙང་སེམས་པའི་ལས་སུ་གྱུར་པའི་དབང་ཤེས་ཡོད་པའི་ཕྱིར། དེར་ཐལ། གཟུགས་འཛིན་མིག་གི་རྣམ་པར་ཤེས་པའི་འཁོར་དུ་བྱུང་བའི་སེམས་པའི་ལས་དེ་དབང་ཤེས་ཡིན་པའི་ཕྱིར། འོ་འདུག་སེ། ཨ་ནི་ག་རེ་ཟེར་སོང་། གཟུགས་འཛིན་མིག་གི་རྣམ་པར་ཤེས་པ་ཡོད་རེད་བ། བྱས་ཙང་དེའི་འཁོར་དུ་བྱུང་བའི་སེམས་བྱུང་སེམས་པ་དེ་ག་རེ་དབང་ཤེས་བཞག་དགོས་རེད། དེ་མིག་ཤེས་ཡིན་པའི་ཕྱིར། དེ་ཡོད་པའི་ཕྱིར། དེ་དང་གཙོ་སེམས་ཡིན་ན་རང་གི་འཁོར་དུ་ཚོར་བ། ད་ཁོ་གཙོ་སེམས་རེད་ཚར་དུས་ཁོའི་འཁོར་དེ་ལ་སེམས་བྱུང་ཀུན་འགྲོ་ལྔ་ཡོད་དགོས་རེད། ཀུན་འགྲོ་ལྔ་ནང་ལ་སེམས་བྱུང་སེམས་པ་དེ་ག་རེ་བཞག་དགོས་རེད། ལས་བཞག་དགོས་རེད། འོ་འདིར། སེམས་པ་རིག་པ་ཡིད་པ་ཡིད་ལ་བྱེད་པ་ལྔ་ལྔ་འབྱུང་བས་ཁྱབ་པའི་ཕྱིར་ཏེ། དེ་ལྔ་སེམས་བྱུང་ཀུན་འགྲོ་ཡིན་པའི་ཕྱིར་རོ། ད་འདི་ཁྱབ་པ་འདི་ཕྱིར་འདུག་བ་འདི། བྱེ་བྲག་སྨྲ་བ་དང་དབུ་མ་ཐལ་འགྱུར་བ་གཉིས། ལས་དང་གཟུགས་ཅན་གྱི་གཞི་མཐུན་བཞེད་ཀྱང་། སྐབས་འདིར་ལས་ཡིན་ན་ཤེས་པ་ཡིན་པས་ཁྱབ་པ་ཁས་ལེན་ནོ། སྐབས་འདིར་ཟེར་ཏེ། ད་དབུ་མ་རང་རྒྱུད་པའི་ལུགས་ལ་ལས་ཡིན་ན་ག་རེ་ཡིན་པས་ཁྱབ། ཤེས་པ་ཡིན་པས་ཁྱབ། དབུ་མ་ཐལ་འགྱུར་ལུགས་ལ་ལས་ཡིན་ན་ཤེས་པ་ཡིན་པས་མ་ཁྱབ། ལས་ཡིན་ན་གཟུགས་ཅན་མ་ཡིན་པས་མ་ཁྱབ། འོ་འདུག་ཁྱད་པར་ཤེས་དགོས་འདུག་བ། འདུག་གཅིག་བྱས། བྱེ་བྲག་སྨྲ་བའི་ལུགས་ལ་ད་ལས་དང་གཟུགས་ཅན་གཅིག་པ། ལས་ཡིན་ན་གཟུགས་ཅན་ཡིན་པས་ཁྱབ་དགོས་འདྲ་བྱུང་གི་འདུག་བ། འདུག་བྱས། ཡང་ད་འགྲིག་པ་ཅིག་ཞུ། ད་ཁ་ཅིག་རེད་པས། ཟག་བཅས་ཀྱི་སྤང་བྱ་ཡིན་ན་འཁོར་བས་བསྡུས་པས་ཁྱབ་ཟེར་བ་མི་འཐད། ད་ཁ་ཅིག་ཏུ་གྲངས་ཀ་རྒྱག་དགོས་རེད་ད་འདི་མ། འོ་འདུག་ཟིན། ད་ཁ་ཅིག་ཡང་ག་རེ་ལབ་སོང་། ཟག་བཅས་ཀྱི་སྤང་བྱ་ཡིན་ན་འཁོར་བས་བསྡུས་པས་ཁྱབ་ཟེར་བ་མི་འཐད་དེ། ག་རེ་བཞག་སོང་། བདེན་འཛིན་ཆོས་ཅན་ཟེར་བ་རེད། བདེན་འཛིན་ཡིན་ན་ཟག་བཅས་ཀྱི་སྤང་བྱ་ཡིན་དགོས་པ་གང་ཞིག་ཨ་ནི་འཁོར་བས་མ་བསྡུས་དགོས་པའི་ཕྱིར་སོ། ཆོས་ཀྱི་བདག་འཛིན་ཟེར་གྱི་རེད་བ། ཆོས་ཀྱི་བདག་འཛིན་དེ་ག་རེ་རེད། ཨ་ནི་ཟག་བཅས་ཀྱི་སྤང་བྱ་རེད་བ། ཁོ་སྤང་བྱ་རེད་བ། སྤང་བྱ་ཡིན་ན་ཟག་བཅས་ཡིན་པས་ཁྱབ་རེད་བ། བྱས་ཙང་ཟག་བཅས་ཟེར་ཡ་ཁ་སང་ང་ཚོ་ཅིག་འགྲོ་ཚར་མ་རེད་པས། ཟག་བཅས་ཟེར་ཡ་དེ་ལ་རྟོག་པའི་ཟག་པ་དང་བཅས་པ། འཁོར་བའི་ཟག་པ་དང་བཅས་པ། ཤེས་སྒྲིབ་ཀྱི་ཟག་པ་དང་བཅས་པ། ཨ་ནི་ག་རེ། ཉོན་མོངས་པའི་ཟག་པ་དང་བཅས་པ། ཟག་པ་དགུ་བཞི་པོ་གང་རུང་དང་བཅས་པ་དེ་ལ་ཟག་བཅས་ཟེར་གྱི་རེད་བ། བྱས་ཙང་འདི་ཡིན་སོང་ཙང་། ཟག་བཅས་དེ་ལ་འཁོར་བའི་ཟག་པ་དང་བཅས་པས་ཁྱབ་ཀྱི་མ་རེད་བ། བྱས་ཙང་འདི་ཡིན་དུས་བདེན་འཛིན་དེ་ཟག་བཅས་རེད། ག་རེ་ཟེར་ན་ཤེས་སྒྲིབ་ཀྱི་ཟག་པ་དང་བཅས་པ་རེད། འོ་དེ་རེད་བ། བྱས་ན་ཟག་བཅས་ཀྱི་སྤང་བྱ་རེད། ཡིན་ནའི་འཁོར་བས་བསྡུས་པ་རེད་པས་ཟེར་ན་འཁོར་བས་བསྡུས་པ་མ་རེད། འོ་འདུག་སེ་བྱས་ན་ བདེན་འཛིན་ཡིན་ན་ཟག་བཅས་ཀྱི་སྤང་བྱ་ཡིན་དགོས་པ་གང་། ཟག་བཅས་ཡིན་དགོས་པ་བདེན་འཛིན་ཡིན་ན་ག་རེ། ཤེས་སྒྲིབ་ཟག་པར་བཅས་དགོས་པའི་ཕྱིར། ཤེས་སྒྲིབ་ཟག་པར་བཅས་ན་ཟག་པར་བཅས་པས་ཁྱབ་ཀྱི་རེད་བ། འཁོར་བས་མ་བསྡུས་དགོས་པའི་ཕྱིར། བདེན་འཛིན་ཡིན་ན་འཁོར་བས་མ་བསྡུས་པའི་ཕྱིར། ཆོས་ཀྱི་བདག་འཛིན་ཡིན་ན་འཁོར་བ་མ་ཡིན་པའི་ཕྱིར། འཁོར་བས་མ་བསྡུས་པའི་ཕྱིར། དང་པོ་པས། བདེན་འཛིན་ཡིན་ན་ཟག་བཅས་ཀྱི་སྤང་བྱ་ཡིན་དགོས་པ་དེ་འགྲིག་པ་བྱེད། ཕྱི་མ་དེ་དག་འཁོར་བས་མ་བསྡུས་དགོས་པར་ཐལ། བདེན་འཛིན་ཡིན་ན་ཟེར་གྱི་རེད་དོ། འཁོར་བས་མ་བསྡུས་དགོས་པར་ཐལ། བདེན་འཛིན་ཡིན་ན་འཁོར་བས་བསྡུས་ན་ག་རེ་ཡིན་དགོས་རེད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གང་རུང་ཡིན་དགོས་པ་ལས། ཨ་ནི་བདེན་འཛིན་ཡིན་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་མ་ཡིན་པས་ཁྱབ་པའི་ཕྱིར། འདིར་ད་སྡུག་ཀུན་གང་རུང་མ་ཡིན་དགོས་པའི་ཕྱིར། མ་ཁྱབ་ཟེར་ན། བདེན་འཛིན་ཡིན་ན་སྡུག་ཀུན་གང་རུང་མ་ཡིན་པས་མ་ཁྱབ་ཟེར་ན། འོ་ན་བདེན་འཛིན་ཆོས་ཅན། སྡུག་ཀུན་གང་རུང་ཡིན་པར་ཐལ། རེད་བ། ཡིན་པར་ཐལ། རང་འབྲས་སྡུག་བསྔལ་བདེན་པ་ཅིག་ཅར་གྱི་འཁོར་བས་བསྡུས་པ་ཡིན་པའི་ཕྱིར། ཡིན་པར་ཐལ། རང་འབྲས་སྡུག་བསྔལ་བདེན་པ་ཅིག་ཅར་གང་ཞིག་འཁོར་བས་བསྡུས་པའི་ཕྱིར། ད་གཅིག་ན་བྱས་ན་རྟགས་ཕྱི་མ་གྲུབ་ཀྱི་མ་རེད། རྟགས་ཕྱི་མ་གྲུབ་ཀྱི་མ་རེད་དེ། ཡིན་ན་ཡང་ཕྱི་མ་ཁས་བླངས་ཏེ། ཕྱི་མ་ཁས་བླངས་འདུག་ཕྱི་མ་ཁྱོད་རང་གིས་འཁོར་བས་བསྡུས་པ་ཡིན་ཁས་ལེན་ཚར་སོང་། ད་འཁོར་བས་བསྡུས་པ་ཡིན་ན་ག་རེ་ཆགས་སོང་། རང་འབྲས་སྡུག་བསྔལ་བདེན་པ་ཅིག་ཅར་གྱི་འཁོར་བས་བསྡུས་པ་ཡིན་པར་ཐལ། རང་འབྲས་སྡུག་བསྔལ་བདེན་པ་ཅིག་ཅར་གང་ཞིག་འཁོར་བས་བསྡུས་པའི་ཕྱིར། དང་པོ་ཕྱི་མ་ཁས། འཁོར་བས་བསྡུས་པ་ཁྱོད་ཁས་བླངས། དང་པོ་དེར་ཐལ། ཁོའི་འབྲས་བུ་གྱུར་པའི་སྡུག་བསྔལ་བདེན་པ་ཡོད་པར་ཐལ། བདེན་འཛིན་གྱི་འབྲས་བུ་གྱུར་པའི་འཁོར་བ་ཡོད་རེད་བ། དེ་རང་འབྲས་འཁོར་བ་ཅིག་ཅར་ཡིན་པའི་ཕྱིར། ཡིན་པར་ཐལ། དེ་འཁོར་བའི་གཞི་རྩ་མཐར་ཐུག་ཡིན་པའི་ཕྱིར། འོ་ན་དེ་རེད། འཁོར་བའི་གཞི་རྩ་མཐར་ཐུག་ཟེར་དུས་སྒང་ལ་འཁོར་བའི་རྩ་བ་གི་རྩ་བ། འཁོར་བའི་རྩ་བ་གི་རྩ་བ་ལབ་དུས་འཁོར་བའི་རྩ་བ་གང་ཟག་གི་བདག་འཛིན་གྱི་རྩ་བ་ཡིན་སོང་ཙང་ག་རེ། འཁོར་བའི་རྩ་བ་གི་རྩ་བ་ལབ་ནའི་འདྲ། འཁོར་བའི་གཞི་རྩ་མཐར་ཐུག་པ་ཡིན་ཟེར་ལབ་ཀྱི་ཡོད་རེད། འདུག་འཁོར་བའི་གཞི་རྩ་མཐར་ཐུག་ཡིན་པའི་ཕྱིར་ཏེ། དྲང་ངེས་ལེགས་བཤད་སྙིང་པོ་ལས། དྲང་ངེས་རྣམ་འབྱེད། དྲང་ངེས་ལེགས་བཤད་སྙིང་པོ་ཤོག་གྲངས་བྱས་ན་76ནང་ལ་ཡོང་གི་འདུག་བ། བྱས་ན་དྲང་ངེས་ལེགས་བཤད་སྙིང་པོ་ལས་དེ་ལྟར་གསུངས་པའི་ཕྱིར། རེད་འདུག་དེ་ལྟར་དྲང་ངེས་རྣམ་འབྱེད་ལས་གསུངས་པའི་ཕྱིར། བྱས་ཙང་དྲང་ངེས་རྣམ་འབྱེད་ལས། ད་འདི་ཚིག་ཁ་ཐུག་ལབ་ན། དེ་ལ་ནི་ཆོས་ཀྱི་བདག་འཛིན་ཟད་ན་གང་ཟག་གི་བདག་འཛིན་ལྡོག་ཅིང་། ཆོས་ཀྱི་བདག་འཛིན་མ་ཟད་ན་གང་ཟག་གི་བདག་འཛིན་མ་ལྡོག་པ་མིན་པས། འཁོར་བའི་གཞི་མཐར་ཐུག་པ་མ་ལོག་ཀྱང་། ཨ་ནི་འཁོར་བ་ལས་གྲོལ་བ་མི་འགལ་ལོ། རེད་སོང་། འོ་ད་འདུག་སེ་བྱས་ན། དེ་ལ་ཆོས་ཀྱི་བདག་འཛིན་ཟད་ན་གང་ཟག་གི་བདག་འཛིན་ལྡོག་དགོས་རེད། རེད་བ། ཆོས་ཀྱི་བདག་འཛིན་སྤངས་སོང་ན་གང་ཟག་གི་བདག་འཛིན་སྤངས་པས་ཁྱབ་རེད། རྒྱུ་མཚན་ག་རེ་ཟེར་ན་ཆོས་ཀྱི་བདག་འཛིན་སྤངས་སོང་ན་སངས་རྒྱས་འཕགས་པ་ཡིན་པས་ཁྱབ་རེད། ད་སངས་རྒྱས་འཕགས་པ་ཡིན་པས་ཁྱབ་ཟེར་ན་ཚིག་དག་སུ་བཏང་ན་འགྲིག་གི་མ་རེད། ད་གང་ལྟར་ཀྱང་ཆོས་ཀྱི་བདག་འཛིན་སྤངས་སོང་ན་སངས་རྒྱས་ཡིན་པས་ཁྱབ་རེད། རེད་བ། སངས་རྒྱས་པས་ཁྱབ་རེད། དེར་སངས་རྒྱས་སོང་ན་གང་ཟག་འཛིན་སྤང་དགོས་རེད། ཉོན་མོངས་པའི་སྒྲིབ་པ་སྤང་དགོས་རེད། ཤེས་བྱའི་སྒྲིབ་པ་ཉོན་མོངས་པའི་སྒྲིབ་པ་གཉིས་ཀ་སྤང་དགོས་རེད། དེས་ན་དེ་ཡིན་སོང་ཆོས་ཀྱི་བདག་འཛིན་ཟད་ན་གང་ཟག་གི་བདག་འཛིན་ལྡོག་ཅིང་། ཆོས་ཀྱི་བདག་འཛིན་མ་ཟད་ན་གང་ཟག་གི་བདག་འཛིན་མི་ལྡོག་པ་མིན་པས། ཆོས་ཀྱི་བདག་འཛིན་མ་ཟད་ན་གང་ཟག་བདག་འཛིན་མ་ཟད་པས་ཁྱབ་ཀྱི་རེད་པས། ཁྱབ་ཀྱི་མ་རེད། ཉན་ཐོས་དགྲ་བཅོམ་པ་ཆོས་ཅན། བྱས་ན་ཆོས་ཀྱི་བདག་འཛིན་མ་ཟད་ན་གང་ཟག་གི་བདག་འཛིན་མི་ལྡོག་པ་མ་རེད། སྡུག་བསྔལ་ཡོད་རེད། ག་རེ་བྱ་ཟེར་ན། ཉན་རང་དགྲ་བཅོམ་པ། ཁོང་ཚོ་གིས་ཆོས་ཀྱི་བདག་འཛིན་ཟད་ཀྱི་མ་རེད་དེ། ཡིན་ཡང་གང་ཟག་གི་བདག་འཛིན་ལྡོག་ཚར། བྱས་དེ་འདྲ་ཡིན་སོང་ཙང་། མི་ལྡོག་པ་མིན་པའི་རྒྱུ་མཚན་དེ་བཀོད་ནས་ཅེས་ཁྱད་པར་དེ་འདུག་བ། སྤྱི་དང་བྱེ་བྲག་གི་ཁྱད་པར་ཟེར་ན་ཞིག་འདུག་བ། ཆོས་ཀྱི་བདག་འཛིན་ལྡོག་ན་གང་ཟག་བདག་འཛིན་ལྡོག་པས་ཁྱབ་པ། གང་ཟག་གི་བདག་འཛིན་ལྡོག་ན་ཆོས་ཀྱི་བདག་འཛིན་ལྡོག་པས་ཁྱབ་ཀྱི་མི་འདུག་བ། བྱས་ཙང་མི་ཁྱབ་པ་ཡིན་སོང་ཙང་། བྱས་ཙང་འཁོར་བའི་གཞི་མཐར་ཐུག་པ་མ་ལོག་ཀྱང་། འཁོར་བའི་གཞི་མཐར་ཐུག་པ་མ་ལོག་ཀྱང་ཟེར་ཏེ་འཁོར་བའི་གཞི་མཐར་ཐུག་པ་ག་རེ་ཆགས་སོང་། ཆོས་ཀྱི་བདག་འཛིན་དེ་མ་ལོག་ན་ཡང་འཁོར་བ་ལས་གྲོལ་བ་ནི་མི་འགལ་ལོ། བྱས་ཙང་ཉན་ཐོས་དགྲ་བཅོམ་པ་ཆོས་ཅན། འོ་འདི་གི་ཡིག་ཆ་གཞན་དག་ཚོ་གིས་ཆོས་ཀྱི་བདག་འཛིན་འཁོར་བའི་རྩ་བ་ཡིན་པའི་ཁུངས་དྲངས་ཡོང་གི་རེད། དཔལ་ཤཱསྟྲ་ནཱ་ལེནྡྲ་པ་འདི་གིས་ཆོས་ཀྱི་བདག་འཛིན་འཁོར་བའི་རྩ་བ་མ་རེད། བྱས་ཙང་ལེགས་བཤད་སྙིང་པོའི་ཚིག་ཟིན་དུ་ཡོད་པ་ནང་བཞིན་འཁོར་བའི་གཞི་མཐར་ཐུག་པ་རེད། འཁོར་བའི་གཞི་མཐར་ཐུག་པ་ཟེར་ཏེ། འཁོར་བའི་གཞི་རྩ་མཐར་ཐུག་པ་རེད། འཁོར་བའི་གཞི་རྩ་མཐར་ཐུག་པ་ཟེར་ཏེ་ག་རེ་གོ་དགོས་རེད། འཁོར་བའི་རྩ་བ་གི་ཡང་རྩ་བ་ཡིན་སོང་ཙང་། འཁོར་བའི་རྩ་བ་གང་ཟག་གི་བདག་འཛིན་གྱི་ཡང་ཆོས་ཀྱི་བདག་འཛིན་དེ་གི་རྩ་བ་ཆགས་བསྡད་ཡོད་རེད། འཁོར་བའི་རྩ་བ་གང་ཟག་གི་བདག་འཛིན་གྱི་ཡང་རྩ་བ་ཡིན་པ་ཡིན་སོང་ཙང་འཁོར་བའི་གཞི་མཐར་ཐུག་འཁོར་བའི་གཞི་མཐར་ཐུག་པ་རེད། རེད་དེ་ཡིན་ན་འཁོར་བའི་རྩ་བ་མ་རེད། འཁོར་བའི་རྩ་བ་མ་ཡིན་ཏེ། མཐའ་དཔྱོད་ན་ལབ་ཡོད་བ། འཁོར་བ་སྤངས་ན་ཆོས་སྤང་མི་དགོས་པའི་ཕྱིར། སྤང་བྱ་གང་དང་གང་ཆོས་སྤངས་སོང་ན་དེའི་རྩ་བ་སྤང་དགོས་རེད། འོ་ད་དེ་བཀོད་ཡོད་རེད་ད། ཆོས་ཀྱི་བདག་འཛིན་གྱི་འཁོར་བའི་རྩ་བ་མ་ཡིན་ཏེ། འཁོར་བ་སྤངས་ན་འཁོར་བའི་རྩ་བ་དེ་ཅིག་སྤང་དགོས་པ་གང་ཞིག་ཅེ་ན་ཉན་རང་དགྲ་བཅོམ་པའི་གིས་ཆོས་ཀྱི་བདག་འཛིན་མ་སྤངས་པའི་ཕྱིར། རེད་སོང་ཨ། འོ་དེ་ལབ་གི་རེད། ད་ཡིན་ནའི་གྲུབ་མཐའ་འོག་མ་རང་རྒྱུད་པ་མན་ཆད་དེ་ལབ་གི་རེད་དེ། དེ་གྲུབ་མཐའ་ནང་སྐྱོན་རེད། དེ་ཁྱབ་པ་ཁུག་ཐུབ་གི་མ་རེད། དེ་ལ་ཡང་རྟགས་གསལ་ག་རེ་གཏོང་དགོས་རེད་ཟེར་ན། གནོད་བྱེད་ག་རེ་ཡོད་རེད་ཟེར་ན། འོ་ན་ཆོས་ཀྱི་བདག་འཛིན་ཆོས་ཅན། གང་ཟག་གི་བདག་འཛིན་ཡང་རྩ་བ་མ་ཡིན་པར་ཐལ། རེད་བ། ཆོས་ཀྱི་བདག་འཛིན་ནི་ཆོས་ཅན། གང་ཟག་གི་བདག་འཛིན་གྱི་རྩ་བ་མ་ཡིན་པར་ཐལ། མ་ཡིན་པར་ཐལ། གང་ཟག་གི་བདག་འཛིན་སྤངས་ན་ཆོས་ཀྱི་རྩ་བར་བཅས་པ་སྤང་དགོས་པ་གང་ཞིག་ལ། ཉན་རང་དགྲ་བཅོམ་པའི་གིས་ཆོས་ཀྱི་བདག་འཛིན་མ་སྤངས་པའི་ཕྱིར། ད་ཚོད་སུ་ཡིན་གང་འདུག་ཉན་རང་དགྲ་བཅོམ་པ་ཆོས་ཅན་འོ་ན་ད་ཚོད་ཁ་ཐུག་བཏང་ན་ཆོས་ཀྱི་བདག་འཛིན་སྤངས་པར་ཐལ། སྤངས་པར་ཐལ། གང་ཟག་བདག་འཛིན་སྤངས་པའི་ཕྱིར། ཁྱབ་པ་མ་བྱུང་ཟེར་གི་རེད་བ། ཁྱབ་པ་ཡོད་པར་ཐལ། གང་ཟག་བདག་འཛིན་སྤངས་ན་རྩ་བ་དང་བཅས་པ་སྤང་དགོས་པ་གང་ཞིག་ལ། ཨ་ནི་ཆོས་ཀྱི་བདག་འཛིན་དེ་ཡི་རྩ་བ་གང་ཞིག་ཁྱོད་མ་སྤངས་པའི་ཕྱིར། ཁྱབ་པ་མེད་ན་ཆོས་ཀྱི་བདག་འཛིན་ཆོས་ཅན་ཁོའི་རྩ་བ་ཡིན་པར་ཐལ། མ་ཡིན་ཏེ། རྟགས་ག་རེ་བཀོད་སོང་། ཁོའི་རྩ་བ་ཡིན་ན་འཁོར་བ་སྤངས་ན་ཆོས་སྤང་དགོས་རེད། རྒྱུ་མཚན་ག་རེ་ཟེར་ན་འཁོར་བ་སྤངས་ན་ཁོའི་རྩ་བར་བཅས་པ་སྤང་དགོས་པ་ལས། བྱས་ན་ཉན་རང་དགྲ་བཅོམ་པ་གིས་ཆོས་ཀྱི་བདག་འཛིན་སྤང་གི་མ་རེད། བྱས་ན་དེ་ཡིན་སོང་ཙང་ཁོའི་རྩ་བ་མ་རེད་ཟེར་ནས་རྒྱུ་མཚན་དེ་བཀོད་དགོས་འདུག་དེ་ཁྱབ་པ་མི་འདུག